ད་རིང་ཕྱི་ཟླ་12པའི་ཚེས་30རེས་གཟའ་ཟླ་བའི་ཉིན་མོ་དེ་ལ་ཡ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ལ་ཡ་རྟེན་གཞི་གནང་བའི་འཛམ་གླིང་འཕྲོད་བསྟེན་ལས་ཁུངས་ཀྱི་མདུན་ལ་ཡ་ཨ་ནི་མི་ནི་སོ་ཊ་ནས་ཕེབས་པའི་བོད་རིགས་དང་བླངས་པ་འཇིགས་མེད་ཨོ་རྒྱན་ལགས་ཀྱིས་སྙན་ཞུ་ཅིག་ཕུལ་གནང་ཡ་རེད་ཤག་སྙན་ཞུ་འདིའི་ཐོག་ལ་ཡ་ཨ་ནི་བོད་པ་དང་བོད་དོན་རྒྱབ་སྐྱོར་གནང་མཁན་མི་1600ཙམ་ཅིག་གིས་ཉི་མ་གསུམ་གྱི་ནང་ལ་ཡ་ཨ་ནི་ས་རྟགས་བསྐྱོན་གནང་བྱས། ཨ་ནི་འདིའི་ནང་དོན་དེ་ག་རེ་བཀོད་གནང་ཤག་ཞུས་པ་ཡིན་ན། ཉེ་དུས་རང་ཨ་ནི་རྒྱལ་སྤྱིའི་ད་ལྟ་ཚོགས་པ་གཅིག་གིས་ཨ་ནི་བོད་པའི་བདེ་ལེགས་སྨན་ཁང་ལ་ཡ་ད་ལྟ་གློ་ནད་ཀྱི་ན་ཚ་སྔོན་འགོག་གི་ཐོག་ལ་ཡ་གཟེངས་སུ་ཐོན་པའི་ཕྱག་ལས་གནང་ཤག་ཟེར་བྱས་དེ་ཨ་ནི་ཡག་པོ་བྱུང་ཤག་ཟེར་བྱས་གཟེངས་རྟགས་ཅིག་གནང་ཡོད་རེད། ཡིན་ནའི་གཟེངས་རྟགས་དེ་ཨ་ནི་དངོས་སུ་བཞེས་ཐུབ་ཡོད་མ་རེད། གང་ཡིན་ཟེར་ན། ཨ་ནི་འཛམ་གླིང་འཕྲོད་བསྟེན་ལྷན་ཁང་གི་ཐོག་ལ་ཡ་རྒྱ་མིས་གནོན་ཤུགས་སྤྲད་བྱས་ནི་ཨ་ནི་འགོག་རྐྱེན་ཅིག་བཟོས་ཡོད་རེད། བྱས་ཙང་ད་ཐུགས་རྗེ་གཟིགས། འགོག་རྐྱེན་དེ་ཕར་ཕྱིར་འཐེན་གནང་རོགས་གནང་ཟེར་བྱས་འདུག་སེ་བྱས་ཞུ་སྐུལ་གནང་ག་ཕེབས་ཤག་ཨ་ནི་ད་འཇིགས་མེད་ཨོ་རྒྱན་ལགས་ད་ལྟ་ལས་ཁུངས་ནང་ལ་ཡ་བཅར་གནང་ཡ་རེད་ཤག་ཨ་ནི་དེ་བཅར་ཚར་བའི་རྗེས་ལ་ཡ་ཨ་ནི་ཁོ་རང་མར་ཕེབས་པ་དང་ཨ་ནི་ཁོ་རང་ལ་ཡ་ད་ག་འདྲས་བྱུང་གནང་སོང་ཟེར་བྱས་བཀའ་འདྲི་ཞུ་ཡ་ཡིན། 2013ལོའི་ཀོ་ཆན་གཟེངས་རྟགས་དེ་ད་ལྟ་བདེ་ལེགས་སྨན་ཁང་ལ་ཡ་ཐོབ་ཡོད་རེད་དེ། ཡིན་ནའི་དེའི་ཐོག་ལ་ཡ་ད་ལྟ་ད་རྒྱ་མིས་གནོན་ཤུགས་སྤྲད་བྱས་འགོག་རྐྱེན་བཟོས་བྱས་ཨ་ནི་ད་ལྟ་ཕུལ་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་ད་འཇིགས་མེད་ཨོ་རྒྱན་ལགས་ད་རེས་དེ་ཝ་ཤིང་ཊོན་ཌི་སི་ལ་ཡ་ཕེབས་བྱས་ཆེད་མངགས་དེའི་ལས་ཁུངས་ནང་ལ་བཅར་གནང་ནས་ཨ་ནི་སྙན་ཞུ་ཅིག་ཕུལ་ག་ཕེབས་སོང་། ད་ཅི་ཕེབས་ཡ་དེ་ཆུ་ཚོད་11ཏག་ཏག་ལ་ཕེབས་བྱས་ནས་ཨ་ནི་ལས་ཁུངས་ནང་ལ་ཡ་འཛུལ་གནང་བྱས་བཀའ་མོལ་གནང་ཡོད་རེད། ད་ད་ལྟ་ཆུ་ཚོད་དང་པོ་ཟིན་འགྲོ་བྱས་བྱས་ནས་ཆུ་ཚོད་2འགོར་དུས་ད་ག་ཚོད་འགོར་འགྱངས་ཡོང་ཡ་དེ་ག་རེ་བྱུང་བ་ཡིན་ན། སྙན་ཞུ་དེ་ཕུལ་ཐུབ་གནང་ཡོད་ན། ལགས། ད་དང་པོ་ཞུས་ལ་རྣམ་པ་ཚོ་ད་རེས་འདིར་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡར་སླེབས་དུས་ག་ལ་ཁོང་ཚོས་དང་པོ་ང་ཚོས་འཛུལ་བཅུག་མ་སོང་ཟེར་བ་ལ། སྙན་ཞུ་ཡོད་རྒྱུ་དེ་ཁོ་རང་ཚོ་གི་ཕར་དེ་ག་རེ་ཟེར་དེ་མདུན་ལ་མི་ཡོད་རྒྱུ་ཁོ་རང་ཚོ་ལ་ཕུལ་ན་འགྲིག་གི་རེད་ཟེར། སྤྱིར་བཏང་ངས་དེ་སླེབས་ཡ་དོན་དག་དེ་མི་གཅིག་མཉམ་དུ་བྱུང་ན་མཇལ་ཁ་གཅིག་རག་པ་བྱས་དྲི་བ་ཁ་ཤས་ཅིག་ཡོད། དེ་འདྲས་ཁོ་རང་ཚོས་ཞུ་དུས་ག་ལ། ད་ཁོང་ཚོས་མི་གཅིག་ཐབས་ཤེས་གཅིག་བྱེད་དགོས་ཟེར། དེ་ཡོད་རྒྱུ་ད་Regional Director མོ་རང་Doctor Carissa ད་རེས་བཞུགས་མི་འདུག་ད་ཁྲིམས་ཐོག་ནས་ཡིན་པ་ཡིན་ན་ཁོ་རང་ཚོས་གང་བྱུང་མང་བྱུང་ལེན་ཡ་ཡོད་མ་རེད་ཟེར། ཡིག་ཆ་དེ་འདྲ་ཡིན་ནའི་ད་རེས་དམིགས་བསལ་མི་ནི་སོ་ཊ་ནས་སླེབས་པ་སོང་ནས་ཅིག་ཐབས་ཤེས་ཅིག་བྱེད་དགོས་ཟེར། ད་གིན་ངས་ད་ཁོ་རང་དེ་Security Officer ཅིག་མཉམ་དུ་ཁོ་རང་ཞུ་དུས་ག་ལ། ད་building འདི་གི་ལོ་རྒྱུས་ལ་ད་རེས་དང་པོ་རེད་ཟེར། འདི་འདྲའི་མི་appointment ད་ཅི་ད་ནས་ཅིག་མེད་གི་ད་ཁ་ཐུག་སྦུག་ལ་འཛུལ་སླེབས་དུས་ག་ལ། ད་འདི་སོང་ནས་ཁོང་ཚོས་དུས་ཚོད་ཞེ་པོ་འགོར་བ་རེད། ཨ་ནི་ཕལ་ཆེར་ཆུ་ཚོད་2གཞུག་ལ་ཁོང་ཚོས་ང་ལ་སྐད་བཏང་ནས་པར་རྒྱབ་ཡ་ཡོད་མ་རེད་ཟེར། སྦུག་ལ་ཕྱིན་ནས་སྦུག་ལ་སླེབས་དུས་ག་ལ་མི་building director ཅིག་འདུག་ག་རེ་ཟེར་ཁོ་རང་ཚོ་legal ངོས་ནས་ཅིག་འདུག་ཨ་ནི་ཅིག་communication ཡིན་ཟེར་director གསུམ་འདུག་ཁོ་རང་ཚོ་ལ་ངས་འགྲེལ་བཤད་ཆ་ཚང་ཅིག་རྒྱག་དུས་ག་ལ་ཁོ་ཚོས་རྒྱབ་སྐྱོར་ཡོད་ཟེར། ད་དེའི་ཐོག་ལ་ཨ་ནི་ང་ཚོས་ག་ཚོད་ཐུབ་ཐུབ་མགྱོགས་པོ་ད་ལོ་རང་ཇི་ནི་ཝ་ལ་བཏང་ནས་Doctor Margaret Chan ལ་ཁོ་རང་ལ་ཨིན་ཇི་ཁ་ཐུག་ཡར་བཏང་དགོས། བཏང་ཚར་བའི་གཞུག་ལ་ཨ་ནི་ཁོ་རང་གིས་ད་ལྟ་ཕྱག་བྲིས་ཅིག་གི་ཕུལ་ཟེར་བ་ལ། ཕྱག་བྲིས་འདི་ལ་ཡི་གེ་འདི་རག་སོང་། ཡི་གེ་འདི་ད་Doctor Margaret Chan ལ་ཡར་ཕར་ཇི་ནི་ཝ་ལ་ཕུལ་ཡ་ཡིན། ད་འདི་ནས་correspondence ག་རེ་ཡོད་པ་ཡིན་ན་ཁ་ཐུག་ད་ད་རེས་ཀྱི་ཏ་རིག་བརྒྱབ་ནས་2013 ཁོ་རང་ཚོ་ཞུ་ཡ་དེ་གཟེངས་རྟགས་དེ་ད་ལོ་རེད། མིན་ན་ལོ་མཇུག་མ་ལ་བྱས་ན་ང་ཚོ་འབྲེལ་བ་ཡོད་མ་རེད། དེ་སོང་ནས་ད་ལོ་རང་ང་ཚོ་དེ་ཡི་གེ་དེ་རག་དགོས་ཡ་ད་ཕར་ཇི་ནི་ཝ་ལ་བཏང་དགོས་ཡ་དེ་གལ་ཆེན་པོ་དེ་འདྲ་ཆགས་ཀྱི་ཡོད་རེད་བསམ་སོང་། ལགས་རེད། ད་ད་ལྟ་འཇིགས་མེད་ཨོ་རྒྱན་ལགས་ཀྱིས་བསྟན་གནང་ཡ་དེ་ཁོ་རང་ཚོའི་ངོས་ནས་སྙན་ཞུ་དེ་ཁོང་ཚོ་ཆ་འཇོག་བྱུང་སོང་ཟེར་བྱས་ནས་དེ་རེད་པ། དེ་ཡིན་དུས་ད་སྙན་ཞུ་དེ་ཕར་ཇི་ནི་ཝ་ལ་ཡ་ད་ལས་ཁུངས་ཡ་ཨ་མའི་ཨ་མ་ད་ལྟེ་བ་དེ་ལ་ཡ་ཕར་བཏང་བྱས་རྣམ་པ་ཚོས་ཀྱི་སྙན་ཞུ་ཕུལ་དགོས་ས་ད་ལྟ་ད་འཛམ་གླིང་འཕྲོད་བསྟེན་ལྷན་ཁང་གི་ཨ་ནི་འགན་འཛིན་མཱ་གྷ་རེཊ་ཆན་ལ་ཡ་ཕུལ་གནང་ཡ་གི་སྙན་ཞུ་དེ་རེད་པ། ཨ་ནི་ད་ལྟ་དེ་ཁོ་རང་ཚོ་ལ་ཡ་ཚུར་ཕ་ནས་དེ་ག་རེ་ཟེར་འབྱོར་སོང་ཟེར་བྱས་འབྱོར་ལན་རག་གནང་པ་དེ་དེ་འདྲ་ཅིག་རག་གནང་ཤག་ཨ་ནི་འབྱོར་ལན་དེ་ད་འདུག་སེ་རག་གནང་དུས་སྙན་ཞུ་དེ་ཨ་ནི་དངོས་སུ་ཨ་ནི་ཡ་ཕུལ་སའི་གི་ཨ་ནི་མི་སྣ་དེ་གི་ཕྱག་ལ་ཡ་འབྱོར་ཡས་ཀྱི་ཨ་ནི་འདུག་སེ་བྱས་རེ་བ་ཞུས་ན་འགྲིག་གི་ཡོད་པའི་བཟོ་འདྲ་ཞིག་འདུག་ད་2013ལོའི་གཟེངས་རྟགས་དེ་ད་རེས་འདུག་སེ་བཀག་པ་དེ་ཡང་འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་ཁོ་རང་ཚོའི་ལོ་རྒྱུས་ནང་ལ་བཀག་པ་དེ་ཐེངས་དང་པོ་ཆགས་ཡོད་ས་རེད། དང་པོ་ཆགས་ཀྱི་རེད་ལགས། ད་Kochan Award ད་Stop TB ལབ་མཁན། Stop TB ལབ་མཁན་དེ་WHO རང་མཉམ་དུ་འབྲེལ་བ་ཆགས་ཀྱི་རེད། ད་65,000རེད། ཨ་རིའི་ཌོ་ལར། དེ་གཟེངས་རྟགས་དེ་ཀོ་རི་ཡ་ནས་སླེབས་ཀྱི་ཡོད་རེད་ལགས། ད་དེ་ཡིག་ཚང་འདི་ནས་ད་Doctor Margaret Chan གིས་གནང་དགོས་དེ། དེ་སྨན་ཁང་དེ་ཡོད་རེད། དེ་ཊི་བི་ན་ཚ་ནད་པ་ལ་ཞབས་ཕྱི་ཞུ་གི་ཡོད་རེད། འདིའི་ཐོག་ལ་གཅིག་པོ་ཁོ་རང་གིས་ད་རྒྱབ་སྐྱོར་གནང་ཡོད་རེད། འདི་གནང་གི་ཡོད་མ་རེད། ད་ལྟ་བར་དུ་ལོ་རྒྱུས་ལ་འདི་བཀག་པ་འདི་ད་རེས་དང་པོ་འདྲ་པོ་ཆགས་བསྡད་ཡོད་རེད། ལགས། ད་འདི་མ་གནང་ཡ་དེ་རྒྱ་ནག་གི་གནོན་ཤུགས་ལ་བརྟེན་བྱས་མ་གནང་བ་དེ་འདྲ་ཡིན་པ་འདྲ་རེད་པས། ལགས། ཕལ་ཆེར་རྒྱ་མི་རང་གིས་ཁོ་རང་ཚོས་ཤུགས་བརྒྱབ་ནས་ད་རེས་འདི་དངུལ་འདི་མ་རག་ན་ཡག་པོ་འདུག་ཟེར། ད་རེས་ཁོང་ཚོ་ལ་འགྲེལ་བཤད་བརྒྱབ་དུས་སྒང་ལ་ཁོང་ཚོས་ནི་ང་ཚོ་རྒྱབ་སྐྱོར་ཡོད་ཟེར། ད་མི་ནད་པ་ད་འདིའི་ཐོག་ལ་སྲིད་མཉམ་དུ་འབྲེལ་བ་ཡོད་མ་རེད། ཁོང་ཚོས་འདི་འདྲ་ང་རང་ཚོ་རྒྱབ་སྐྱོར་གནང་ཟེར། རེད་བ། ཨ་ནི་ཁོ་རང་ཚོ་གིས་ག་ཚོད་ཐུབ་ཐུབ་དམིགས་བསལ་ཧ་ད་དེ་བྷུ་རུས་ལབ་མཁན་ཅིག་འདུག་ཁོ་རང་བིལ་ཌིང་གི་ཌི་རེག་ཊར་རེད་འདུག་ཁོ་རང་གིས་དམིགས་བསལ་ཁོ་རང་ངོ་ཤེས་པ་ཁ་ཤས་ཅིག་ཡོད། ཁོ་རང་ཚོ་ལ་འབྲེལ་བ་ཞུས་ནས་ང་རང་ཚོའི་ཐོག་ནས་ཤུགས་རྒྱབ་ཀྱི་ཡིན་ལབ་ནས་དེ་འདྲས་ཁོ་རང་གིས་རྒྱབ་སྐྱོར་གནང་སོང་། ཐུགས་རྗེ་གནང་འཇིགས་མེད་ཨོ་རྒྱན་ལགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་འཛམ་གླིང་འཕྲོད་བསྟེན་ལྷན་ཁང་གི་ལས་ཁུངས་ཀྱི་མདུན་ནས་གསར་འགྱུར་དེའི་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ།